ཞི་བདེ་ལྷིང་འཇགས་ཡིན་པའི་གྲོང་གསེབ་ཆུང་ཆུང་འདིའི་ནང་དད་པ་དང་གཅིག་སྒྲིལ། སྐྱེ་དངོས་སྲུང་སྐྱོབ་ཀྱི་ངོ་མཚར་ཆེ་བའི་ལོ་རྒྱུས་ཤིག་ཡོད་པ་འདིར་བཤད་ན། ལ་དྭགས་གླེ་རྫོང་ཁོངས་སུ་ཆགས་པའི་མུད་ཞེས་པའི་གྲོང་གསེབ་འདིའི་ནང་མི་ཚང་127་ཙམ་ཞིག་འཚོ་སྡོད་བྱེད་ཀྱི་ཡོད་ཅིང་། ཁོ་ཚོ་ཚང་མ་ནང་པ་རེད། ཁོ་ཚོས་སོ་སོའི་རྩ་བའི་བླ་མ་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་སློབ་ཅིག་ལ་བརྟེན་ནས་རྩ་སྟོངས་སུ་འགྲོ་ལ་ཉེ་བའི་ངང་པ་སེར་པོའི་ཚེ་སྲོག་སྲུང་སྐྱོབ་ཀྱི་བྱ་བ་གལ་ཆེན་པོ་ཞིག་སྒྲུབ་བཞིན་ཡོད། གྲོང་མི་འདི་ཚོས་འཛམ་གླིང་ནང་ཧ་ཅང་དཀོན་པའི་ངང་པ་སེར་པོ་འཚོལ་གྱི་ཡོད། ངང་པ་སེར་པོ་ངང་ཕྲུག་ཁྲིད་དེ་བྲག་རིའི་སྟེང་ནས་རིའི་གཤམ་དུ་བབས་པའི་སྐབས། ངང་ཕྲུག་རྣམས་སྲུང་སྐྱོབ་ཀྱིས་སེང་གེ་གཙང་པོའི་ཕྱོགས་སུ་ཁྲིད་ཐབས་བྱེད་ཀྱི་ཡོད། འདི་བྲག་ཚང་འདི་དེ་རུ་ཡོད་རེད། དེ་ཡང་སྐབས་སྐབས་རེ་ལ་ནི་དེ་བར་སྐབས་ཅིག་ལ་ནི་ཡང་སྐབས་སྐབས་རེ་ནི་དེ་སྟག་དེ་རི་ཚང་དེ་ལ་ཡོད་རེད། དེ་འདྲ་དེ་བྱིའུ་དེ་ད་སྤུ་གུ་དེ་དེ་ཁོ་ལ་ས་རེད་ཇོ་ལ། དེ་ཡང་ངང་སེར་རྣམས་ཀྱིས་བྲག་རིའི་སྟེང་དུ་ངང་ཕྲུག་གསོས་ཏེ་མཐའ་མར་རིའི་གཤམ་དུ་བབས་ནས་སེང་གེ་གཙང་པོའི་ཕྱོགས་སུ་འགྲུལ་བཞུད་བྱེད་ཀྱི་ཡོད་ལ། ལམ་ཁར་ཁྱི་དང་ཞི་མི་གཅན་གཟན་སོགས་ཀྱིས་ངང་ཕྲུག་ལ་གནོད་འཚེ་བྱེད་པའི་ཉེན་ཁ་ལས་སྲུང་སྐྱོབ་བྱེད་ཀྱི་ཡོད། ཡ་དེ་རིང་ང་ཡ་བྱ་ཐོབ་ལེ། དེ་ནི་མ་བཀྲ་ཤིས་བདེ་ལེགས་སོང་ལེ། དེ་ནི་བྱ་དྲུག་ཐོབ་ད་ཨ་མ་ཡེ་ནས་ཡོང་འདུག་ལེ། ང་ཡ་མ་ཐད་པོ་དྲག་ལེ། དེ་ནི་ང་ཅི་གང་བོ་དང་། དེ་ནི་ངུ་ཅན་ནི་ངུ་ཆུང་བ་དེ་ནི་ལ་ལོག་སེ་ཁྱོང་སེ་དེ་ནི་ང་ཡ་མ་མེ་ནར་སན་ཐེ་ཅོ་གུ་བྱུང་ལེ་ད་ལེ། ད་ང་ཡི་ཡིན་ནི་སུ་ཁྱེར་ཤིན་ཨ་ཡི་སང་སོ་ཐུག་ཐུག་ཁྱེར་ཤིན་ལེ། དེ་ནི་མ་བཀྲ་ཤིས་བདེ་ལེགས་སོང་ཇུ། ཚང་མ་ལ། དེ་བཞིན་ངང་པ་རྣམས་སེང་གེ་གཙང་པོའི་ཕྱོགས་སུ་བསྐྱོད་སྐབས། རླངས་འཁོར་གྱི་གཞུང་ལམ་ཞིག་འཕྲེད་བཅད་བྱེད་དགོས་ཤིང་། སྐབས་དེ་དུས་ཡང་ངང་ཕྲུག་རྣམས་རླངས་འཁོར་གྱིས་བརྫི་རྒྱུའི་ཉེན་ཁ་འཕྲད་ཀྱི་ཡོད་པས། གྲོང་མི་རྣམས་ཀྱིས་རླངས་འཁོར་འགོག་པ་སོགས་ཀྱི་བྱ་བ་ཡང་སྒྲུབ་ཀྱི་ཡོད། ད་ཡི་ལུང་པའི་ཕུ་དགོན་པ་ས་ནས་ཕུ་ནས་ཁྱོང་ཕ་སོང་། དེ་ནས་ཡིན་ནི་སུ་ཡུལ་ནས་ད་ཚོགས་པ་ཚོགས་པ་ད་ཀི་ལོ་མི་ཊར་3་ཙམ་ཅིག་དེ་ནས་ཁྲིད་དེ་ཁྱེར་སོང་། དེ་དུས་དུས་ཀ་ཡང་ཁྱི་རང་ད་མི་རང་ཅི་བ་ལང་དང་ཁོ་འདྲ་མི་འདྲ་ལམ་ཁ་གཅིག་ཐུག་བཅུག་ན་དེ་ཡང་བུར་འདུག་ཨ། དེ་བྱ་ཕྲུག་ཡང་སྦག་ས་ནང་ལ་བདག་སྟེ་དེ་ནས་ཡང་ཨ་མ་བཙལ་ཏེ་དུག་ཅུ་རེ་ཁྱེར་ཏེ་མ་ནས་ཡང་བར་དེ་ཁོ་ཁྱི་རང་འདྲ་མི་འདྲ་ཐུག་ཁྱུང་མི་རང་། སྲུང་སྐྱོབ་ད་ད་ལྟ་བར་དུ་ཁོ་རང་ངོས་ནས་ཙམ་ཐུབ་ཁོ་རང་ལོན་ན་ད་སྲུང་སྐྱོབ་བྱེད་ཡ་ཡིན་བྱེད་ཐུབ་བྱེད་ཡ་བྱེད་ཡ་ག་རེད། སྐུ་མདུན་བཀའ་གནང་བཞིན་ལ་ངས་ཞབས་འདྲེན་ཞུ་ན་མ་རེད། དེ་ཁོ་ངས་དཔེ་མེ་སྡུག་ཅག་ཡིན་ད་བསམ་སྟེ་ཚང་མ་པ་ཨ་ལ་ཨུམ་ཏོ་བཅས་ཚང་མ་ཨུ་རུ་མུ་རུ་བཏང་སྟེ་སྲུང་སྐྱོབ་བྱེད་ཡ་བྱེད་ཡ་རེད་རེད། 155་ཙམ་གྲངས་ཀ་ཆ་རུ་ཆ་ད་འཕེལ་ད་ངས་ཧོ་ནས་སྲུང་སྐྱོབ་བྱེད་ཕེབས་པ་ལ་སོ་མང་པོ་བྱ་འཕེལ་འདུག་ཟེར་ཏེ་འདི་ནང་ནས་འདི་ཡིན་ན་ཉེ་འཁོར་གྱི་མི་ཚང་མ་གྱིས་ལབ་ཀྱི་འདུག་ད་མི་འགྲམ་ལ་དེ་བྱ་མང་པོ་འཕེལ་གྱི་འདུག་ད་ལོ་བྱ་ལ་བྱ་མང་པོ་འདུག་ཟེར། བྱ་ངང་སེར་མང་པོ་འདུག་ཟེར། དེ་མིན་ན་ས་སྔ་མ་ཡིན་ན་གཉིས་རེ་གསུམ་རེ་བཞི་རེ་མིན་ན་ང་སྤུ་གུ་ཟེར་ཟེར་ན་མཐོང་རྒྱུ་མི་འདུག་ད་ལྟར་མང་པོ་ཡོང་འདུག 15 20་ཟེར་ཞིག་ཡོང་འདུག་ག་ས་གནས་འདིའི་ཡུལ་མི་ཁག་ཅིག་གིས་འདས་པའི་ལོ་25་ལྷག་གི་རིང་ངང་སེར་སྲུང་སྐྱོབ་ཀྱི་ལས་གཞི་འདིའི་ནང་ཞུགས་ཏེ་སྟོངས་ལ་ཉེ་བའི་བྱ་རིགས་འདི་དག་སྲུང་སྐྱོབ་ཀྱི་འགན་འཁྱེར་ཡོད། ངང་སེར་ནི་དུས་བྱ་ཞིག་ཡིན་ལ། དགུན་དུས་ས་བབ་དམའ་བའི་གནམ་གཤིས་དྲོ་ས་དང་དབྱར་དུས་ས་བབ་མཐོ་བའི་གནམ་གཤིས་གྲང་སར་འཚོ་སྡོད་བྱེད་ཀྱི་ཡོད། ངང་སེར་རྣམས་ཀྱིས་རྫ་རི་དང་བྲག་རི་སོགས་རི་མཐོ་སར་སྒོ་ང་གཏོང་བ་དང་། བྱ་ཕྲུག་རྣམས་འདབ་གཤོག་རྒྱས་པ་དང་བསྟུན་ཉེ་འགྲམ་གྱི་མཚོ་དང་མཚེའུ་གཙང་པོ་སོགས་སུ་ཆུ་རྐྱལ་རྒྱག་སྟངས་དང་ཟས་འཚོལ་སྟངས་སོགས་སློབ་ཀྱི་ཡོད་ལ། ནམ་རྒྱུན་མཚོ་དང་མཚེའུ་གཙང་པོའི་འགྲམ་གྱི་འདམ་རའི་ནང་སྡོད་ཀྱི་ཡོད། ངང་སེར་ནི་རྒྱལ་སྤྱིའི་རང་བྱུང་སྲུང་སྐྱོབ་ཚོགས་པས་སྟོངས་ལ་ཉེ་བའི་སྲོག་ཆགས་ཀྱི་གྲས་སུ་བརྩིས་ཡོད། ས་གནས་ཡུལ་མི་རྣམས་ཀྱི་བཤད་སྲོལ་ལྟར་ན། ངང་པ་སེར་པོ་འདི་ཚོ་བོད་ཟླ་དང་པོའི་ཟླ་མཇུག་ཙམ་དུ་བོད་དང་ཧི་མ་ལ་ཡའི་རི་རྒྱུད་དུ་གནམ་གཤིས་ཧ་ཅང་གྲང་མོ་ཆགས་པའི་སྐབས་ས་གནས་འདིར་སླེབས་ནས་སེང་གེ་གཙང་པོའི་འགྲམ་གྱི་འདམ་རའི་ཐོག་ཁ་འཐོར་ནས་བསྡད་ཀྱི་ཡོད། བྱ་དེ་དེ་ནས་བོད་ཟླ་དང་པོའི་ཚེས་པ་8་བཞག་ལ་ཚེས་8་བཞག་ལ། དེ་ནས་བྱ་ངང་སེར་དེ་འདི་རུ་སླེབས་ཀྱི་འདུག་བྱ་ངང་སྐྱ་རེད། བྱ་ངང་པ་དེ་དེ་ནི་ངང་སྐྱ་རེད། སྐྱ་བོ་དེ་དེ་དཀར་པོ་དེ་དེ་ནས་བོད་ཟླ་གཉིས་པའི་ཚེས་8་ལ་དེ་ནི་འདི་རུ་སླེབས་ཀྱི་འདུག་སྐབས་རེ་ལ་ད་མགོ་མ་མགོ་མ་རང་ཡོང་སྐབས་སུ་ནམ་མེ་ལ་སྐོར་ར་གཉིས་གསུམ་དེ་བརྒྱབ། དེ་ཁོང་ལོག་འགྲོ་གི་འདུག་གཙང་རྟ་ལ། དེ་ནས་བར་དུ་དེ་ནས་ཕྲུ་གུ་བཏང་ནས་དེ་ནས་སྤུ་གུ་བཏང་ནས་དེ་ནས་མང་དུ་མང་དུ་མང་དུ་འདིར་བསྡད་ཀྱི་འདུག་མང་དུ་མང་དུ་མང་དུ་བསྡད་དེ་དེ་ནས་ཆུ་ཚོད་10པ་11ནང་ལ་མ་ནི་གཙང་པོའི་ནང་ལ་འགྲོ་གི་མི་འདུག་ནས། ངའི་སྒོ་ནས་བོད་ཟླ་3པའི་ཚེས་29ཞག་ལ། ཚེས་པ་29ཞག་ལ་ངས་མི་ཊིང་བཏང་ཡིན། ཚང་མ་ཡང་མི་ཊིང་བཏང་ཡིན། མི་ཊིང་བཏང་ན་བོད་ཟླ་3པའི་ཚེས་པ་གནམ་གང་ཞག་ལ་དེ་ནས་ངས་སྲུང་བརྩི་འགོ་འཛུགས་བྱས་ཡོད། དེ་ནས་བཟུང་བོད་ཟླ་4པ་གང་མ། དེ་ནས་སྐབས་རེ་ལ་ནི་བོད་ཟླ་4པའི་15 ཚེས་8དེ་ར་ཚེས་10དེ་ཞག་དེ་ར་ཞག་ལ་ད་དུས་བཟང་ཞག་བཟང་རྗེས་ལ་སྤུ་གུ་སྟོན་གྱི་འདུག་དེ་མ་གཏོགས་མ་སྟོན་ན་ཚེས་པ་ཟླ་བ་5པའི་བོད་ཟླ་5པའི་ཚེས་པ་ཚེས་8 ཚེས་10་15དེ་ཚོ་བ་ཡང་སྲུང་དགོས་ཡ་འོང་འདུག་ལ། སྤྱི་ལོ་1999ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཆིབས་བསྒྱུར་སྐབས་ཤིག་ལ། མུད་ས་གནས་འདིར་ངང་པ་སེར་པོ་གཟིགས་པ་དང་། སྐབས་དེར་ཆིབས་ཞབས་སུ་ལྷན་བཅར་ཞུ་མཁན་ཆོས་མགོན་རིན་པོ་ཆེར། དེ་སྔ་ཕོ་བྲང་པོ་ཏཱ་ལའི་རྒྱུད་དུ་ངང་པ་སེར་པོ་མཐོང་མྱོང་ཡོད་པ་དང་། དེང་སྐབས་བྱ་རིགས་འདི་དག་ཧ་ཅང་དཀོན་པོར་འགྱུར་བཞིན་ཡོད་འདུག་པས། གང་ཐུབ་སྲུང་སྐྱོབ་བྱ་དགོས་པའི་བཀའ་སློབ་ཕེབས་འདུག། སྐབས་དེར་སྐུ་མདུན་ནས་ཁྱེད་རང་ཚོ་ཡ་གི་བྱང་ཐང་ལ་ཡ་ནི་བྱ་ངང་པ་སེར་པོ་འདུག་ཞེས་དུས་ཙམ་པ་ད་དེ་དེང་སང་འཛམ་བུ་གླིང་ནང་ལ་ཡ་རིགས་རྒྱུད་ཆད་འགྲོ་གི་རེད། བྱས་ཙང་དེ་དཀོན་པོ་ཞེ་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཅིག་ལྟ་རྟོག་བྱེད་ཆེད་སྲུང་སྐྱོབ་བྱས་ན་ཡག་པོ་རེད་ཞེས་བཀའ་གནང་བཀའ་ཞིག་ཕེབས་པ་རེད། སྐབས་དེ་སྐུ་མདུན་ནས་བཀའ་གནང་ཡ་ལ་ཡ་སྔ་མ་བོད་ལ་ཡ་ལྷ་སར་བཞུགས་དུས་ཙམ་པ་མེ་བྱ་ངང་པ་སེར་པོ་ཡོད་པ་དང་དེ་ཡང་དེ་མེད། སྲུང་སྐྱོབ་ག་འདྲ་བྱེད་དགོས་ཡོད་མེད་ཆ་ཚང་ཅིག་མ་ལམ་སྟོན་བཀའ་དྲིན་བསྐྱངས་བྱས། ཨ་ནི་ཐོག་མར་འདི་མེད་ཅིག་སྒོ་ང་ག་འདྲ་བཞག་གི་ཡོད་མེད་དང་སྒོ་ང་སྲུང་སྐྱོབ་ག་འདྲ་བྱེད་དགོས་ཡོད་མེད། ཨ་ནི་ཁྱི་ལ་སོགས་པ་དེ་འདྲའི་ཐོག་ནས་སྒོ་ང་ལ་ཡ་ཉེན་ཁ་ཡོད་བསྡད་པ་བྱས་བྱས། ཨ་ནི་དེ་ནས་སྤུ་གུ་སྐྱེས་ཚར་བ་དང་ཨ་མས་མས་མངལ་བྱས་ཨ་ནི་སྤུ་གུ་སྐྱེས་དེ་མ་རིམ་པས་ཕྱིར་མ་གཙང་པོའི་ཆུའི་འགྲམ་ལ་ཡ་ཁྲིད་འགྲོ་གི་ཡོད་པ་དང་དེ་ཆ་ཚང་ཅིག་མ་ལམ་སྟོན་གནང་བ་རེད། གཞན་ང་ཚོ་རྒྱུས་སྐྱེས་ཡོད་མ་རེད། སུ་ལས་རྒྱུས་ཡོད་མ་རེད། ཁོང་ཚོ་ལས་རྒྱུས་ཡོད་མ་རེད། དེ་བྱས་བྱས་དེ་ནས་ཨ་ནི་ཕྱག་དངུལ་ཅིག་གསོལ་རས་གནང་བ་རེད། འགྲོ་སོང་བཏང་ཡ་ལ་ཡ། ཁོང་ཚོ་ཚོགས་ཁག་ཅིག་བྱས་བྱས་ཡ་བསྐོ་བཞག་ཐུབ་བྱུང་། དེ་བྱས་བྱས་ཨ་ནི་ལོ་ལྟར་ཅིག་ད་མེད། ངང་པ་སེར་པོ་ད་མེད་ཅིག་གི་དུས་ཚོད་དེ་སླེབས་པ་དང་དེ་ཟླ་བ་ཡས་མས་འགོར་གྱི་འདུག་དེ་ཁོ་རང་ཚོ་དུས་ཚོད་རྒྱུན་རིང་པོ་འདྲ་ཞིག་རེད། བྱས་བྱས་ཨ་ནི་ཅིག་དེ་སྐབས་དེ་འདི་དེ་ག་རེ་ད་མེད་ཅིག་ག་སོ་རེད། ཟླ་བ་ཡིན་ནང་ཁུལ་ལ་ཡ་ཅིག་ལས་ཀ་བྱས་མཚོན་པའི་པར་བརྒྱབ་བྱས་པར་དེ་དེ་ཡ་གཟིམ་ཆུང་ལ་ཡ་ཕུལ་གྱི་ཡོད་པ་རེད། བྱས་ཙང་དེ་བྱས་བྱས་གང་བྱས་དེ་ནས་ལོ་ཁ་ཤས་སྔོན་ལ་ཡ་སླད་ལ་ཡ་ནི་མཇལ་ཁ་ཅིག་བྱུང་བ་རེད། ཁོང་ཚོ་འདི་ལས་ཀ་བྱེད་ཁོང་ཚོ་ཁག་དེ། སྐབས་དེ་ནི་ཡང་ཡང་བསྐྱར་ཡང་ཉེ་སར་འགྲོ་ཡ་བྱུང་། དེ་ནི་སྐུ་མདུན་ནས་ཡང་བྱང་ཐང་ལ་ཡང་ནི་ཆིབས་བསྒྱུར་གྱི་སྐབས་ལ་ཡང་ཐུགས་བཞེད་གནང་གི་ཡིན་ད་ཞེས་བཀའ་འདུག་ཕེབས་པ་རེད། གང་ཅི་ད་ལྟ་བར་དུ་ད་མའི་ལོ་ལྟར་རེ་ཞིག་ཁོང་ཚོས་དེའི་འཚོལ་ཞིབ་དེ་ལས་ཀ་བྱས་དང་བྱེད་བཞིན་པ་རེད། ད་གང་ཅི་ཞོལ་ཁང་དེ་ཡང་ད་རྒྱལ་བ་རིན་པོ་ཆེའི་བཀའ་དེ་ཕེབས་པ་ནས་བྱས་བྱས་ཨ་ནི་ད་གང་ཅི་བྱང་ཐང་ནང་ལ་ཡ་བྱ་ངང་པ་སེར་པོ་དེ་དངོས་གནས་ཞེ་པོ་ཅིག་ཕེབས་བསྡད་ཡོད་རེད། དེང་སང་བྱས་པ་ཡིན་ན། སྤྲོ་འཆམ་པ་ཚོ་ཡིན་ནའི་རེད། ཨ་ནི་ད་བ་ས་གནས་མི་ཚོ་ཡིན་ནའི་རེད། ལྷག་པར་དུ་ད་མེད་ས་མཚམས་སོང་མཚམས་ད་ཅིག་དམག་མི་ཅིག་དཔོན་པོ་རེད། ད་ག་ནས་ཅིག་ན་དམག་མི་དཀྱུས་མ་ཚོ་བྱས་ཅིག་ཚང་མས་ད་ཅིག་བྱ་ངང་པ་སེར་པོ་དེ་གཞུང་གི་ལས་བྱེད་པ་ཚོ་ཡིན་ན་ཅིག་མཐོང་ཡ་ཡོད་བསྡད་པ་དེ་ཅིག་ད་རྒྱལ་བ་རིན་པོ་ཆེ་བཀའ་ཕེབས་པ་དེ་ད་ག་རང་གི་ཅིག་ཉེར་ལེན་ད་ག་རང་བཀའ་དྲིན་ཆེ་ཆེ་བྱུང་བ་ཞིག་རེད། རྩ་བའི་ཁོང་ཚོ་ཡག་པོ་ཧྲག་ཡོད། ལས་ཀ་བྱེད་མཁན་ཚོ་རྦད་དེ་དགའ་ཞིང་སྤྲོ་བཞིན་ཞིག་དགའ་དད་སྤྲོ་གསུམ་ཐོག་ནས་དེ་མེད་ཞབས་ཕྱི་ཞུ་བའི་གོ་སྐབས་བྱུང་བ་ཡིན་ཙང་། སྐུ་མདུན་ནས་ཁ་ཕེབས་པ་དེ་གཅིག་ནས་མེད་ད་མེད་འགྲོ་བ་སེམས་ཅན་རེད། ཨ་ནི་གཉིས་ནས་འཛམ་བུ་གླིང་ནང་ལ་ཡ་དེ་མེད་ཅིག་རྒྱུན་དུ་ཆད་འགྲོ་གི་ཡོད་པ་ཡིན་ཙང་ཁོ་སྲུང་སྐྱོབ་བྱུང་བ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེ་མེད་བཀའ་ཕེབས་པའི་ཐོག་ནས་ད་མེད་རང་བཞིན་གྱི་མེད་ཆོས་ཕྱོགས་ནས་ཞུས་པ་ཡིན་ན་ཡང་ད་ཚོགས་བསགས་སྒྲིབ་སྦྱང་རེད། ཨ་ནི་ཅིག་རྒྱལ་སྤྱིའི་ཐོག་ནས་ཞུས་པ་ཡིན་ན་ཡང་རྒྱལ་སྤྱིའི་རང་བཞིན་ལྡན་པའི་གི་ད་མེད། འགྲོ་བ་ལྷ་དང་བཅས་པའི་གཙུག་རྒྱན་འཛམ་གླིང་ཞི་བའི་དེད་དཔོན་ད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་བཞུགས་དུས་ཙམ་པ་མེད། རྒྱལ་སྤྱིའི་རང་བཞིན་ལྡན་པའི་ལས་ཀ་ཅིག་ད་ཅིག་ང་ཚོའི་མེད་ཅིག་འབྲེལ་ཡོད་ཚོས་འདུག་སྟེ་དུས་ཙམ་པ་ཞེ་དྲག་གི་སྐལ་བ་བཟང་པོ་དང་བསོད་ནམས་ཆེན་པོ་ཞིག་བྱུང་བསམ་པ་ཞིག་དང་ཁོང་ཚོ་བས་ཅིག་ རྒྱལ་བ་རིན་པོ་ཆེ་ད་མས་བཀའ་སློབ་ལམ་སྟོན་ཕེབས་པ་ནང་བཞིན་བྱས་དུས་གོ་སྐབས་ཤིག་བྱུང་བ་ཡིན་ཙང་། ང་ཚོ་ཚོགས་པ་ཙམ་མ་སོང་མིང་ཅིག་བཏགས་བྱས། ཨ་ནི་ཅིག་ད་རིམ་པས་རིམ་པས་ཅིག་ཕ་གིར་ག་སོགས་རེད། ཕ་གིར་ཅིག་ཨ་ནི་ལས་ཁུངས་དུ་མ་སོང་བཙུགས་ཡག་ཞིག་སོགས་དེ་འདྲའི་འཆར་གཞི་ཞིག་ད་བཏིང་དང་འདིང་བཞིན་པ་རེད་ཞེས་འདུག་སེ་ཡིན་པ་རེད་ལགས། ཐུགས་རྗེ་གནང་། དེ་ནས་བཟུང་ས་གནས་འདིའི་ཡུལ་མི་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དགོངས་སྒྲུབ་པའི་ཆེད་དུ་ལོ་25་ལྷག་གི་རིང་ངང་པ་སེར་པོ་སྲུང་སྐྱོབ་ཀྱི་ལས་དོན་བསྒྲུབས་ཡོད། ཡུལ་མི་ཚོས་བྱ་བ་འདི་བཞིན་རྒྱལ་བའི་བཀའ་དགོངས་སྒྲུབ་པའི་ལས་དོན་གལ་ཆེ་ཞིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་ལྟར། ཚོགས་པའི་མིང་ལ་ཡང་རྒྱལ་བའི་བཀའ་དགོངས་ཚོགས་པ་ཞེས་འབོད་ཀྱི་འདུག། མིང་ཇོ་མོ་རིན་པོ་ཆེ་གསུང་སལ་བྱུང་། ཇོ་མོ་རིན་པོ་ཆེ་གསུང་དུ་རྒྱལ་བའི་བཀའ་དགོངས་ཚོགས་པ་གསུང་དུ། རྒྱལ་བའི་བཀའ་དགོངས་ཚོགས་པ་གསུང་དུ། ༸གོང་ས་མཆོག་ལ་དྭགས་སུ་ཆིབས་བསྒྱུར་གནང་རེས་བཞིན་ཚོགས་པ་འདིའི་ཚོགས་མི་རྣམ་པས་མཇལ་ཁ་དང་འབྲེལ་ངང་སེར་སྲུང་སྐྱོབ་ལས་དོན་ཁག་སྙན་སེང་ཞུ་གི་ཡོད། དཔེ་ཡག་པོ་བྱུང་སོང་སོང་དྲག་སྐུ་མདུན་ནས་ད་པད་གཟུགས་ཡག་ཤོས་ཡོད་མ་རྒྱལ་ལ་དང་མ་ནས་ཁོང་རྗེས་སུ་ཡི་རང་སོང་རག་སྐུ་མདུན་ནས་དེ་རིང་ན་ཡག་ཤོས་ཡོད་མ་རྒྱལ་ལ་རག་མ་རྗེས་སུ་ཡི་རང་མ་ལྷག་སྐུ་མདུན་ནས་ཀ་ས་ཀ་ས་ད་མ་ཐད་པོ་རང་ང་ཚོ་མ་རྒྱལ་ལ་སོང་། དེ་རིང་ཡག་ཤོས་རྒྱལ་ལ་ཡོད་ད་མ་ནས་ཀ་ས། ས་གནས་འདིའི་ཡུལ་མི་རྣམས་ཕ་མེས་ནས་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཡིན་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དམིགས་པའི་དད་གུས་དང་ཡིད་ཆེས་ནི་ས་གནས་གཞན་དུ་མཐོང་དཀོན་པ་ལྟ་བུ་ཞིག་ཡིན། དཔེ་མི་སྲིད་དགའ་པོ་བྱུང་མེད་དོ། དཔེ་མི་སྲིད་ཁོ་རང་མ་ནི་ཁོ་རང་སྙིང་ག་ཤེས་ཟེར་ཁོ་རང་ང་རང་ཅི་བཞག་མ་ནི་ང་ཅག་ལ་བྱིན་རླབས་འཇུག་སོང་། བླ་མའི་སྐུ་དངོས་གྲུབ་ཐོབ་སོང་། བླ་མའི་བྱིན་རླབས་སལ་སོང་། ད་བླ་མའི་བྱིན་རླབས་ང་ཡང་དཔེ་མི་སྲིད་ཐོབ་སོང་སེམས་དེ་སེམས་ལ་དགའ་མོ་དགའ་སྤྲོ་ཐེངས་ནས་དཔག་ཏུ་མེད་མཁན་སྐྱེས་སོང་། མ་སྐྱིད་པོ་སོང་ལ་རྩ་བའི་བླ་མ་མཇལ་པ་ནས་ཁོང་རང་ཡི་གསུང་ཁ་ནས་ལས་པོ་སྒྲུབ་བསམ་སྟེ་ང་ཅག་ཚང་མ་མ་ནི་མི་མགོ་12་ཡོད་དེ་མ་ཚ་ཡུལ་པ་ཚང་མ་མི་ཚང་མ་མ་ཐད་པོ་ས་ཟུག་རྩ་བའི་བླ་མའི་བཀའ་སློབ་པོ་ཡིག་སལ་ཏེ་ང་ཏང་ཚང་མས་ཡི་བྱ་སྲུང་སྐྱོབ་བཅོ་ཐུབ་ཅེས་པོ་དེ་བྱ་བོ་ང་ཏང་ཡུལ་ལ་ཡོང་ཅེས་པོ་དཀའ་བོ་རྩེ་པོ་ཏ་ལ་ནས་སོས་དངུལ་ལ་ཡུལ་ལ་ཡོང་ཅེས་པོ་ང་ཏང་ཚང་མས་བསོད་བདེ་ནོག། ང་ཏང་ཚང་མ་མ་བྱིན་རླབས་ཡིན་ནོག། དེ་རྩ་བའི་བླ་མའང་ཡི་ཁ་ཕེབས་པ་ཅེ་ང་ཏང་ཚང་མས་དེ་སྲུང་ཅེས་སི་སྐབས་ཐོབ་སྟེ་ནོག། ང་ཏང་ཚང་མའི་ཕེ་བསོད་བདེ་ནོག་ཟེར་ང་ཡང་ཚང་མ་ཐད་པོ་རང་དགའ་མོ་ཡོང་རོགས། སྤྱིར་བཏང་ལོ་རྒྱུས་ཐོག་ནས་བོད་དང་ལ་དྭགས་གཉིས་བར་ཆོས་དང་རིག་གཞུང་སྐད་ཡིག་ས་བབ་ཆགས་ཚུལ་གྱི་ཆ་ནས་ཁྱད་པར་མེད་པར་བརྟེན། མི་མང་པོས་ལ་དྭགས་ལ་བོད་ཆུང་ངུ་ཞེས་འབོད་སྲོལ་ཡང་ཡོད། སྤྱིར་ལ་དྭགས་སུ་ནང་པ་ཙམ་དུ་མ་ཟད་ཁ་ཆེའི་ཆོས་ལུགས་ཉམས་ལེན་བྱེད་མཁན་ཡང་མང་པོ་ཞིག་ཡོད་ཅིང་། དེ་དག་གིས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོར་དད་གུས་ཡིད་ཆེས་ཧ་ཅང་ཆེན་པོ་ཞུ་བཞིན་ཡོད། མུད་ཞེས་པའི་ས་གནས་ཡུལ་མི་ཚོས་རྩ་སྟོངས་སུ་འགྲོ་ལ་ཉེ་བའི་ངང་པ་སེར་པོའི་རིགས་རྒྱུད་སྲུང་སྐྱོབ་ཀྱི་བྱ་བ་ཧ་ཅང་ཡག་པོ་སྒྲུབ་བཞིན་པ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་སློབ་ལམ་སྟོན་ལ་བརྟེན་ནས་སྣོད་བཅུད་ཁོར་ཡུག་སྲུང་སྐྱོབ་ལ་མིག་མཐོང་ལག་ཟིན་གྱི་གྲུབ་འབྲས་ཤིག་ཡིན། ང་ཏང་ཚང་མ་སང་སོ་ཆ་ཆེ་ན་ཧེ། ཇུ་ཇུ། མ་བཀྲ་ཤིས་བདེ་ལེགས་སོང་ཡ། ཚང་མ་ཟེར་དྲག་ད་མ་ད་མ་སྐུ་མདུན་བཀའ་གནང་བཞིན་ལ་མ་ཁོང་ད་ནི་ཡོད་ཚོགས་པ་ཞིག་སྐྱེད་མེད་ཀ་ཧེ། ད་ནི་ང་ཏང་ཚང་མ་གཅིག་གཅིག་བཅོས་སུ་མ་བཅོས་ཟེར་ཏེ། དེ་ནས་ཚང་མ་ད་མ་ཚང་མ་ཐད་པོ་འདུག་མ་རྒྱལ་ལ་འདུག་ཇུ་ཇུ། ཀ་ས། དེ་སྐུ་མདུན་ནས་མ་ཧ་ནང་བཞིན་ལ་བཀའ་སལ་ཧ་ནང་བཞིན་ལ་དེ་ངས་སང་ད་དེ་འདྲ་ཅི་དེ་གཞོན་སྐྱེས་ཚང་མ་རེད་ལ་ད་ད་ལྟ་བར་དུ་ཁོ་རང་དེ་ནས་སྲུང་སྐྱོབ་བྱེད་དགོས་ཡ་དེ་རང་དེ་ནས་སེམས་ཅན་ལ་ང་དང་འཚེ་བ་མེད་པ་ཡིན་དང་སེམས་ཅན་ཚང་མ་སེམས་ཅན་ཅི་ཡིན་ནའང་རུང་རིའི་སེམས་ཅན་ཡིན་ནའང་རུང་རང་ལག་པའི་བད་ཀ་ནས་སེམས་ཅན་ཡིན་ནའང་རུང་། ད་ཅི་སའི་འབུ་ཡིན་ནའང་རུང་གནམ་མི་བྱ་ཡིན་ནའང་རུང་ད་ཅི་ཡིན་ནའང་རུང་གཅན་གཟན་ཡིན་ནའང་རུང་དེ་ཚང་མ་ལ་སྲུང་སྐྱོབ་བྱེད་དགོས་ཡ་ད་དེ་གལ་ཆེན་པོ་རེད། དེ་ར་ལབ་ཀྱི་ཡིན་ལ། དེ་ར་ཅིག་དེ་ཞུ་རྒྱུ་ཡིན། མང་པོ་ད་ཁོ་ཞུ་ཅེས་སུ་མེད་ད།